དེ་སྟོན་པ་གཤེན་རབ་དེ་ཨ་ནི་བོད་ཀྱི་གངས་རིན་པོ་ཆེ་གི་གཡས་གཡོན་སྡེ་བ་ཅིག་ལ་འཁྲུངས་རེད་སོང་ར། ཨ་ནི་ད་ལྟ་ཁོང་དུས་ཕྱིན་ཨ་ནི་བོད་པ་ཆགས་བསྡད་ཡོད་ར། ཨ་ནི་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ད་ཆོས་འབྱུང་དང་རྒྱལ་རབས་དེ་ཚོ་ནས་སྦྱོང་དུས། སྤྱིར་བཏང་གི་ད་སྟོན་པ་གཤེན་རབ་དང་སྟོན་པ་སངས་རྒྱས་གཉིས་དུས་སྟོན་པ་ཤཱཀྱ་ཐུབ་པ་གཉིས་དུས་ད་དུས་ད་སྟོན་པ་གཤེན་རབ་སྔོན་ལ་བྱུང་རེད་གསུང་གི་ཡོད་ར། ཨ་ནི་ད་ག་རུར་ཅིག་སྔོན་ལ་བྱུང་ར། དེ་ཡིན་དུས་ད་ང་ཚོ་ནི་ད་རྒྱལ་རབས་དང་ཆོས་འབྱུང་ནི་ག་འདྲ་སྦྱོང་གི་འདུག་ཟེར་ན། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་པའི་རྗེས་སུ། ཨ་ནི་གཞི་ནས་ཨ་ནི་ད་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སྣོད་བཅུད་ཆགས་ཚུལ་དེ་འདྲ་ཞིག་གསུང་གི་ཡོད་རེད། དེའི་སྔོན་ལ་ཨ་ནི་ད་བོད་ལ་ཨ་ནི་ག་རེ་ཟེར་མི་གི་འགྲོ་བ་མེད་པ་དེ་འདྲ་ཞིག་གསུང་གི་འདུག་དེ་ཡིན་དུས་ཙང་ནི་ད་དང་པོ་སྟོན་པ་གཤེན་རབ་དེ་ཨ་ནི་སྟོན་པ་སངས་རྒྱས་སྔོན་ལ་བྱུང་ཡོད་ན་ཨ་ནི་ཁོང་ད་བོད་པ་ཡིན་པ་ལ་ཨ་ནི་མི་ཡིན་པ་ལ་དེ་འདྲས་ཅིག་རེད་བ། ཡིན་དུས་ཙམ་པ་ད་ཁྱེད་རྣམ་པ་གིས་ཨ་ནི་གཞུང་ནི་ག་འདྲས་ད་འཇིག་རྟེན་ཆགས་ཚུལ་ཟེར་ན་མེད་དེ་བོད་ཀྱི་འགྲོ་ད་སྣོད་བཅུད་ཆགས་སྟངས་འདྲ་བོ་ཡིན་ན་ག་འདྲས་གསུང་གི་ཡོད་ན། སྟོན་པ་གཤེན་རབ་བོད་པ་ཡིན་ན་ཏོག་ཙམ་དགའ་ས་རེད། མ་རེད། ད་གངས་རིན་པོ་ཆེ་གི་ད་ཉེ་འདབས་སྡེ་བ་ལ་བྱུང་རེད། ད་ན་འདི་འོལ་མོ་ལུང་རིང་ལབ་ཡ་དེ་ད་ངོས་འཛིན་ཡོང་ན་གངས་རིན་པོ་ཆེ་གི་གཡས་གཡོན་སྡེ་བ་ཅིག་ལ་ངོས་འཛིན་གྱི་འདུག་བ་དེང་སང་། མི་རིགས་གཞན་པ་ན་ཁོ་རང་ཚོ་ལ་སྟོན་པ་རེད་ལབ་པ་ན་སྟོན་པ་ཁོང་ཚོའི་ལུང་པ་འཁྲུངས་རེད་ལབ་ན་དཔེ་དགའ་སྣང་བྱེད་རེད། ང་ཚོ་བོད་པ་ན་ད་གང་ཞིག་དགའ་སྣང་བྱེད་ཤོས་ཡོད་མི་འདུག་འོལ་མོ་ལུང་རིང་དེ་བོད་ལ་ཡིན་པ་དང་བོད་ལ་འཁྲུངས་པ་ལབ་ཡ་དེ་ཨ་ནི་སྟོན་པ་ཁོ་རང་གི་རྣམ་ཐར་རྒྱས་འབྲིང་བསྡུས་གསུམ་ལབ་ཡ་ཅིག་ཡོད་རེད། རྒྱས་པ་དྲི་མེད་གཟི་བརྗིད་ལབ་ཡ་ཅིག་རེད། པོད་12ཅན་ཅིག་ཡོད་རེད། འབྲིང་པོ་གཟེར་མིག་ལབ་ཡ་ཅིག་པོད་གཉིས་ཡ་ཅིག་རེད། པོད་11ཅན་ཅིག་བདག་ཉིད་ཡོད་རེད། ཨ་ནི་མདོར་བསྡུས་ཟེར་ཡ་ཅིག་རེད། དེ་གསུམ་ཀ་གི་ནང་ལ་འོལ་མོ་ལུང་རིང་ད་ལྟ་ད་ག་རང་ངའི་གཟི་བརྗིད་ནང་ནས་ཏོག་ཙམ་མར་སྐྱོར་རེད་བ། འཛམ་བུ་གླིང་གི་དབུས་ཀྱི་རི་བོ་གངས་ཅན་ཏི་སེའི་དྲུང་མ་ཕམ་གཡུ་མཚོའི་འགྲམ་སྤོས་རི་ངད་ལྡན་གྱི་རྩ་བ་གསུངས་རེད། དྲི་མེད་གཟི་བརྗིད་ནང་ལ། འོལ་མོ་ལུང་རིང་སྟོན་པ་གཤེན་རབ་འཁྲུངས་ས་དེ་ལ། གཟེར་མིག་ནང་ལོགས་ལ་ནུབ་ཕྱོགས་འཇིག་རྟེན་གླིང་ཕྱོགས་བཞི་འདུས་ཀྱི་མགོན་འཛམ་བུ་གླིང་གི་མིག་སོ་ཀ་འཇིག་རྟེན་གྱི་སྐྱབས་གསུངས་པ་རེད། མདོ་སྡེ་ནང་ལ་རི་བོ་གངས་ཅན་ཏི་སེའི་དྲུང་མཚོ་ནི་མ་ཕམ་གཡུ་འཁྲུངས་ཚེ་ཕྱོགས་བཞི་འདུས་མགོ་གསུངས་པ་རེད། ཡིན་དུས་ང་ཚོ་བོད་པ་དེ་དཔེ་རྒྱག་ཚ་བོ་རེད། ལུང་པ་གཞན་པ་བཅས་ནས་ཅ་ལག་གི་ཁོངས་ལ་དེ་ན་ཡག་གི་བརྩི་གི་རེད། མི་གཅིག་རེད་ན་ཡག་གི་བརྩི་གི་རེད། ཨ་ནི་དེ་འདྲས་ཤེས་ན་དང་པོ་རྒྱ་བོད་ལ་འོང་དུས་དེ་སྣེ་ལེན་ཡག་པོ་བྱས་རེད་ལབ་འདུག་དེ་བྱས་ནས་བྱུང་བ་དེ་འདྲ་བོ། ང་ཚོས་ད་བན་དེ་ཚོས་མ་ཆོས་བོད་ལ་བསྒྱུར་ནས་ཨ་ནི་རྒྱ་གར་ནས་འཁྲུངས་རེད། རྒྱ་གར་ལ་ང་ཚོའི་སྟོན་པ་འཁྲུངས་རེད་ལབ་དུས་དེ་བོད་པ་དང་བོན་པོ་དེ་ཚོ་ལ་ཅིག་སྟོན་ཡག་འོ་དགོས་རེད་ཟེར་ན། འོ་ང་ཚོའི་སྟོན་པ་འཁྲུངས་རེད་ཟེར། འོལ་མོ་ལུང་རིང་འཁྲུངས་རེད་ཟེར། རྒྱ་གར་ཕྱི་ལོགས་འཁྲུངས་རེད་ལབ་ཡོད། མ་གཏོགས་དོན་དག་འདྲ་ས་དེ་མ་གཏོགས་ཡོད་མ་རེད། ད་ལྟ་དེ་རེད། སྟོན་ཁྱོད་རང་གསུང་ཡ་དེ་རང་རེད། སྟོན་པ་བཅོམ་ལྡན་འདས་རེད། སྟོན་པ་བཅོམ་ལྡན་འདས་འཁྲུངས་དེའི་རྗེས་སུ་གཞི་ནས་དེ་གི་སྐབས་སུ་བོད་ཆུ་གང་བདེ་བ་དང་དེའི་རྗེས་སུ་མི་གཞི་ནས་བྱུང་བ་དང་སྤྲེའུ་བྱུང་བ་དང་སྲིན་པོ་བྱུང་བ་དང་འདྲ་མི་འདྲ་ཞིག་བཤད་ཡོད་རེད། ཡིན་ན་ཡང་ད་ལྟ་ཚན་རིག་པས་དངོས་སུ་དཔང་རྟགས་རྙེད་དུས་ལོ་3000གི་གོང་གི་རུས་པ་རག་གོ་རེད། བོད་ལུང་པ་ནས་ཆུ་ད་ལྟ་དེ་མི་དགོས་ལྷ་ས་འགྲོ་ནས་རག་གོ་རེད། ལྷ་ས་ཆུ་གང་འདུག་ལབ་གོ་རེད། ཚན་རིག་པས་མིའི་རུས་པ་དེ་འདྲ་རག་གོ་རེད། ང་ཚོ་སྤྱིར་བཏང་སེམས་མ་ཟིན་ན་ག་ལབ་གོ་རེད། ང་ཚོའི་ལོ་རྒྱུས་དེ་མང་ཆེ་ཆོས་ལུགས་ལ་ཤན་ཞུགས་སོང་བ་རེད། བོན་པོའི་ལོ་རྒྱུས་ཡིན་ན་དེ་ག་རང་རེད། ཆོས་ལུགས་པས་བྲིས་བཞག་རྒྱུ་རེད། དེ་ཡིན་དུས་སོ་ནས་བསྟོད་པ་བྱེད་ཀྱི་རེད། སོ་སོའི་ཆོས་ལུགས་དང་དེ་ག་རེ་ལ་བསྟོད་པ་བྱེད། ད་དངོས་གནས་དྲང་གནས་ཕར་ལོག་ཚུར་ལོག་འདྲ་བོ་བྱས་ནས་ང་ཚོ་དེ་གསུང་གི་འདུག་ཞིབ་འཇུག་པ་དངོས་གནས་ཚད་ལྡན་བྱས་ན་མི་བཀྲ་ཤིས་ལབ་ཡ་ཅིག་ཞིབ་འཇུག་བྱེད་དགོས་གོ་ན། ཨ་ནི་བཀྲ་ཤིས་ཀྱི་ཉེས་སོ་དགའ་སོ་ལ་སྐད་ཆ་ཅིག་དྲི། བཀྲ་ཤིས་ཀྱི་མི་དགའ་ས་ལ་སྐད་ཆ་དྲི། ཨ་ནི་བཀྲ་ཤིས་ལ་གལ་ཁོང་མེད་ཅིག་ངོ་ཤེས་ཙམ་ལ་སྐད་ཆ་དྲི། དེ་ཙམ་ཚུར་རུག་རུག་བྱས་ན་བཀྲ་ཤིས་ཀྱི་ལོ་རྒྱུས་དྲང་མོ་དྲང་རྐྱང་དེ་རག་གི་རེད། ཀུན་ནས་ཕར་ཁྱོད་ཀྱི་ཡོད་སོ། བཀྲ་ཤིས་ཀྱི་པ་ཕ་ལ་དྲི་བ་ཅིག་དྲིས་པ་ན་བཀྲ་ཤིས་དེ་ཕ་སྐྱེས་བཅོམ་ལྡན་འདས་སྟོན་པ་གཤེན་རབ་གང་རུང་ཡིན་པ་འདྲ་བོ་ཞིག་རེད་དོ། འོ་དེ་ཤེས་ཀྱི་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཀྱི་བན་དེའི་ལོ་རྒྱུས་ཡོད་ན་ཆོས་ལུགས་ཀྱི་ཤན་ཆེན་པོ་ཞུགས་རེད། བོན་པོའི་ལོ་རྒྱུས་ཡོད་ན་ཆོས་ལུགས་ཀྱི་ཤུགས་ཆེན་པོ་ཞུགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡང་དེང་སང་མངའ་རིས་དེ་ཚོ་ཁ་ཨེ་འདི་སྟོན་པ་ཁྱེད་རང་འཁྲུངས་ས་རེད་ཟེར་དུས་དཔེ་དགའ་སྣང་འདྲ་བྱེད་ཀྱིན་འདུག་ཕལ་ཆེར་བོད་པ་ཚོ་ད་ག་ལེ་ག་ལེ་འགྱུར་བ་འདྲ་དེ་དགའ་སྣང་བྱེད་མེད་འགྲོ། འོ་སྟོན་པ་གཤེན་རབ་འཁྲུངས་ས་དེ་འདྲ་རེད་ཟེར་ཞུ་ཡ་ཡིན། དེ་ནས་གཞན་པ་ག་རེ་གསུང་ཐལ། ད་ལྟ་ལན་ཕོག་སོང་ཡ། ལན་གཉིས་ཀ་འགྲིག་སོང་ཡ། མགོ་ཚོས་མ་སོང་། ངས་ར། ངས་ཞུ་ཡ་དེ་དུས་ཞུ་ཡིན་ར། ད་སྟོན་པ་གཤེན་རབ་བྱུང་བའི་གི་ད་དུས་རབས་འདྲ་བོ་ཅིག་དང་དེ་སྟོན་པ་སངས་རྒྱས་གཉིས་བྱོན་པ་དེ་སྟོན་པ་གཤེན་རབ་སྔོན་ལ་རྦད་དེ་བྱུང་ཡོད་ར། ལའོ། དེ་འདུག་སེ། དེའི་སྔོན་ལ་ཨ་ནི་ད་དཔེར་ན་ང་ཚོའི་བཤད་སྟངས་ལྟར་ན་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་སྐུ་གཤེགས་པའི་རྗེས་སུ་གཞི་ནས་བོད་ལ་འགྲོ་བ་མི་བྱུང་སོང་བཤད་ཀྱི་ཡོད་རེད་ཟེར་ར། ཨ་ནི་ཁྱེད་རྣམ་པ་ཚོའི་ཨ་ནི་གཞུང་ལ་ཨ་ནི་ད་བོད་ཀྱི་ཨ་ནི་ད་སྣོད་བཅུད་ཆགས་སྟངས་དེ་ག་འདྲ་བཤད་ཀྱི་ཡོད་རེད། ང་ཚོ་འདྲ་བོ་བཤད་ན་དེའི་སྐབས་སུ་སྟོན་པ་གཤེན་རབ་བྱུང་དུས་སྐབས་སུ་བོད་ལ་མི་མི་འདུག་ཟེར་ར། དེ་དུས་སྟོན་པ་གཤེན་རབ་ཀྱིས་ཨ་ནི་སྟོན་པ་གཤེན་རབ་དེ་ག་རེ་ཡིན་ན། སྟོན་པ་གཤེན་རབ་ཀྱིས་ཆོས་གསུངས་དེ་ཨ་ནི་སུ་ལ་གསུངས་ཡིན་ན་ཟེར། ཨ་དེ་ཟེར། ལགས་སོ། ཐུགས་རྗེ་གནང་། མི་མི་འདུག་ལབ་མཁན་དེ་སུ་རེད་འདུག་ མ་རེད་འདུག་ང་ཚོ་གི་སྔ་འགྱུར་རྙིང་མ་གི་ཨ་ནི་ཆོས་འབྱུང་རྒྱལ་རབས་འདི་ཚོ་ནང་སྦྱོང་དུས་སྐབས་སུ་ཨ་ནི་ད་ལྟ་འདི་ཚོ་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་གཤེགས་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་དཔེར་ན་འཇམ་དཔལ་རྩ་རྒྱུད་ཀྱི་ནང་ལ་ཨ་ནི་ཁ་བ་ཅན་དུ་མཚོ་བྲིས་ནས་སཱ་ལའི་ནགས་ནི་འབྱུང་བར་འགྱུར་ཞེས་པའི་སྐབས་སུ་ད་སྟོན་པ་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་ད་འཕགས་པ་སྤྱན་རས་གཟིགས་དེ་ཚོ་གི་སྐབས་སུ་ཨ་ནི་ད་ག་རེ་ལབ་དགོས་རེད། ཨ་ནི་གཞི་ནས་བོད་ཀྱི་སྣོད་བཅུད་ཆགས་སྟངས་དེ་བཤད་ཡོད་རེད། ངས་ལན་བརྒྱབ་ཡོད། ལན་བརྒྱབ་ཡོད་ལ། དེ་འདྲ་བཤད་ཀྱི་རེད། ཨ་ནི་ལོ་2000་ལྷག་ཙམ་མ་གཏོགས་འགྲོ་གི་མ་རེད་ལབ་འོ་རེད། འཇམ་དཔལ་རྩ་རྒྱུད་ནང་ལ་བཤད་པ་ཡིན་ན་ཆོས་གང་དུ་ཡོད་རེད། ལྷག་པར་དུ་ལྷ་ས་དེ་ཆོས་གང་དུ་རེད། ཡར་ཀླུང་སོག་ཁ་ལ་སྤྲེའུ་མ་གཏོགས་མེད་པ་བཤད་འོ་རེད། སྤྲེའུ་དང་སྲིན་པོ་གཉིས་མ་གཏོགས་མེད་པ་བཤད་འོ་རེད། ཡིན་ན་ངས་ལབ་སོང་བ་ཚན་རིག་པས་ད་ལྟ་ལྷ་སའི་ཕྱོགས་ནས་ལོ་3,000་སྔོན་གྱི་མིའི་རུས་པ་རག་འོ་རེད། མི་ཡོད་པ་དེ་ཧ་གོ་གོ་རེད། ངག་ཆོས་སྐྱིད། དགེ་བཤེས་ལགས་ངའི་དྲི་བ་དེ་ག་རེ་ཟེར་ན། སྟོན་པ་གཤེན་རབ་དེ་བོད་ལ་འཁྲུངས་རེད་བ། ཨ་ནི་འཁྲུངས་ཡིན་དུས། ཨ་ནི་སྟོན་པ་གཤེན་རབ་ཁོ་རང་གིས་ཆོས་གསུང་དུས་ཙམ་པ་ཨ་ནི་ཞང་ཞུང་སྐད་ལ་གསུངས་རེད་ཟེར་གསུང་གི་འདུག་དེ་ག་རེ་བྱས་ནས་གསུངས་ཡིན་ན་ཟེར་ར། གཅིག་དང་ཨ་ནི་ཕྱིས་སུ་ཨ་ནི་ད་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་བོད་སྐད་ལ་བསྒྱུར་བའི་དུས་ཚོད་དེ་ཨ་ནི་དུས་རབས་ག་ཚོད་ལ་རེད་པས་ཟེར་ར། ཨ་ནི་གཉིས་པ་དེ་ཨ་ནི་གང་ཟེར་བོད་སྐད་ལ་བསྒྱུར་དུས་ཨ་ནི་དེ་དུས་ཙམ་པ་ཨ་ནི་བོད་ལ་བོད་ཡིག་ཡོད་ར་ཡོད་མ་རེད། བོད་ཡིག་ཡོད་ན་ཨ་ནི་དེ་དུས་ཙམ་པ་ཨ་ནི་བོད་སྐད་དང་ད་ཞང་ཞུང་སྐད་གཉིས་ཆ་ཤེས་མཁན་གྱི་ལོ་ཙཱ་བ་ཅིག་ཡོད་ར། འོ་དེ་སུའི་སྐབས་སུ་བསྒྱུར་རེད་པས་ཟེར། རེད། སྟོན་པ་གཤེན་རབ་ཀྱིས་ཞང་ཞུང་སྐད་ཐོག་ནས་གསུངས་ཡིན་གསུང་གི་རེད་བ། དེ་སྟོན་པ་གཤེན་རབ་ཁོ་རང་ཁོ་ཞང་ཞུང་ཡིན་དུས་དེ་བྱས་ནས་གསུངས་པ་རེད་བ། ཁོ་ཏོག་ཙམ་མི་ཡག་པོ་ཡོད་ས་རེད། ང་ཚོ་བོད་པ་འདྲ་དབྱིན་ཇིའི་ཐོག་ནས་ཕར་ཅིག་གསུང་གི་རེད་བ། ཨོ་ཁྱེད་ཅག་འདྲ་རྒྱ་གར་སྐད་ཐོག་ནས་ཅིག་གསུང་ན་མི་ཤེས། རྩེད་མོ་ཤོར་ཡིན་ད། ཞང་ཞུང་སྐད་ཐོག་ནས་གསུང་ལབ་པ་རེད། ང་ཚོ་བོད་སྐད་ད་ལྟ་ས་སྐྱ་བསོད་ནམས་རྒྱལ་མཚན་གྱི་རྒྱལ་རབས་གསལ་བའི་མེ་ལོང་ད་བོན་ཚོ་མི་ལབ་ཆེ་མེད་རེད་བ། རྒྱལ་རབས་གསལ་བའི་མེ་ལོང་ནང་ལ་པོ་ཏི་གུང་རྒྱལ་གྱི་སྐབས་སུ་བོན་པོའི་ཁམས་ཆེན་པོ་བརྒྱད་ལ་སོགས་དེ་ཚོ་བསྒྱུར་བ་ཡིན་གསུངས་པ་རེད། སྟོན་པ་གཤེན་རབ་ཟེར་བ་དེ་གཤེན་དབང་མོ་ལུང་རིང་ཟེར་བ་ལ་འཁྲུངས་ནས་ཨ་ནི་དེ་མ་སངས་རྒྱས་དེ་ཁམས་ཆེན་པོ་བརྒྱད་ལ་སོགས་པ་དེ་ཨ་ནི་ཞང་ཞུང་སྐད་ཐོག་ནས་ཨ་ནི་བོད་སྐད་དུ་ཚུར་བསྒྱུར་ཡིན་གསུངས་པ་རེད། འོ་དེ་ཡིན་དུས་དེ་དུས་སྐབས་སུ་བསྒྱུར་བ་རེད་ཟེར་ཞུ་ཡ། ད་བོད་རྒྱལ་རབས་གསལ་བའི་མེ་ལོང་དང་སྤྱིར་བཏང་ང་ཚོ་འདྲ་བྱས་ན་གསུང་ངག་དང་དེ་ཚོ་འདྲ་ཡིན་ན་རྙིང་པ་རྒྱལ་པོ་གཉིས་པ་མུ་ཁྲི་བཙན་པོའི་སྐབས་སུ་བསྒྱུར་བ་རེད། མུ་ཁྲི་བཙན་པོའི་སྐབས་སུ། ད་ལྟ་ཁམས་ཆེན་1800་པ་ཚང་མ་མུ་ཁྲི་བཙན་པོའི་སྐབས་སུ་ཡིན་རྒྱུ་རེད། དེའི་རྗེས་ལ་གྲི་གུམ་གྱི་སྐབས་སུ་ཕར་ནུབ་སོང་བ་རེད། གྲི་གུམ་བཙན་པོ་དང་བོན་གྱི་བླ་མ་དེ་ཚོ་ཁོ་རང་གི་ཆབ་སྲིད་ཀྱི་ཐོག་གདོང་ཁ་བརྒྱབ་སོང་བ་རེད། གཅིག་གིས་གཅིག་ཆབ་སྲིད་དབང་ཆ་ཤོར་འགྲོ་ས་རེད་དྲན་ནས་འཁྲུག་པ་ཐོག་སོང་བ་རེད། དེ་འོང་ཆོས་སྡུག་ཅག་རེད་འདུག་དྲན་པ་མ་རེད། བོན་པོ་དེ་ཚོ་ལ་ག་རེ་རེད་ཟེར་ན་ཨ་ནི། མི་མང་དེ་བླ་མ་ལ་དཔེ་ཡག་དགའ་བྱེད་ཀྱི་འདུག་མི་མང་བླ་མའི་ཕྱོགས་ལ་རྒྱུག་འགྲོ་གི་འདུག་ཁོ་སང་ཉིན་རི་བ་སྤོ་དགོས་ན་རྩིས་ཅིག་རྒྱབ་དགོས་ན་སྐར་མ་ཅིག་བལྟ་དགོས་ན་ཁོ་མི་ཅིག་ཤི་ན་མི་ཅིག་ན་ན་བླ་མའི་རྩ་ལ་རྒྱུག་འགྲོ་གི་འདུག་ཨ་ནི་རྒྱལ་པོ་ཕྲག་དོག་ཟ་བ་རེད། ད་མི་མང་ཚང་མས་ཁོ་ལ་གུས་བཀུར་མི་བྱེད། ཁོ་དབང་ཆ་གི་ཐོག་ནས་མར་ང་ལ་གུས་བཀུར་བྱེད་ལབ་ཡ་རེད་མ་གཏོགས་གི་མེད་པ་རེད། བླ་མའི་རྩ་ལ་རྒྱུག་འགྲོ་དུས་དེ་ནི་ཁོ་གཉིས་དབང་ཆ་དེ་ལ་དཀྲུག་ཤིང་རྒྱབ་མཁན་གྱིས་ཡར་ཞུས་པ་རེད། ཤིང་ཆང་རྐང་ལ་རྒྱག་ན་འགྲོ་ས་དེ་སྐྲ་ཡི་རྩེ་ལ་འགྲོ་གི་རེད་ད། ཤིང་ཆང་། ད་ག་ནང་གི་ད་ལྟ་བོད་པོ་ཆོས་བྱེད་མཁན་དེ་ཚོ་ཁྱོད་རང་གིས་ཡག་པོ་བདག་པོ་རྒྱབ་གི་འདུག་ཨ། ཡིན་ན་ཁྱོད་རང་དུས་ལ་ཁྱོད་རང་གིས་ཐེབས་གི་མ་རེད། ཁྱོད་རང་བོད་ཐོག་ལ་100%ཁོང་ཚོའི་དབང་ཆ་འཕྲོག་འགྲོ་ས་རེད་ལབ་དུས་དེ་འདྲ་སྤུས་ཀྱི་གཏོང་བ་རེད། ད་འདི་དྲི་བ་སྔོན་མ་དེ་ལ་ཡང་གཅིག་གསལ་པོ་ཆགས་མ་ག་ཅིག་ན་ད་བོད་གཞུང་ནི་ཨ་ནི་བོད་ཀྱི་སྣོད་བཅུད་ཆགས་ཚུལ་ག་འདྲ་གསུང་གི་ཡོད་རེད། ཨོ་ལེ། ཨ་ནི་ད་ཞུ་ཡ་དེ་དུས་སོང་རེད་བ། དེའི་སྔོན་ལ་ཨ་ནི་མི་ཡོད་རེད་འགྲོ་མི་འགྲོ་བ་ཡོད་རེད། ད་ལྟ་ཚན་རིག་པའི་གི་རུས་པ་གཉིས་རེད་ཞུ་ར། ཨ་ནི་ཁྱེད་རྣམ་པ་ཚོ་གཞུང་ནས་ག་འདྲ་གསུང་གི་ཡོད་རེད། སྣོད་བཅུད་ཆགས་ཚུལ་དེ་རེད། ཡོད་རེད་ཡོད་རེད་ཡོད་རེད། དངོས་གནས་བྱས་ན། ལོ་1000་སྔོན་ནས་ནི་སྟོན་པ་གཤེན་རབ་བོད་ལ་ཕེབས་པའི་དུས་སུ་ཨ་ནི་བོད་ཀྱི་བོན་པོ་རྣམས་ལ་ལྷ་གསོལ་བ་དང་སྤྲེལ་དཀར་བ་ལ་ཡོག་ཕུག་པ་ལ་སོགས་ཀྱི་དབང་གནང་བ་ཡིན་ལ་ཀྱི་ལུང་ཕུག་པ་ཡིན་གསུང་བ་རེད། མ་ག་དེ་འདྲའི་གི་བཀའ་བསྒོ་བྱས་པ་ཡིན་གསུང་བ་རེད། ཨ་ནི་དེ་ང་ཚོ་ཕལ་ཆེར་བྱས་པ་ན་བོད་ལ་གནས་བསྡད་མཁན་གྱི་བོད་པ་དེ་ཚོ་གིས་ཕལ་ཆེར་དམར་མཆོད་ནི་ཕུལ་ཤོག་ས་འདྲ་གསུངས་སོང་འདྲ་བོ་ཅིག་འདུག་ཨ་ནི་སྟོན་པ་གཤེན་རབ་ཀྱིས་དམར་མཆོད་ཀྱི་བཀའ་ནས་ཨ་ནི་ད་ལྟ་བསང་གཏོང་ཡ་དང་རླུང་རྟ་གཏོང་ཡ་གླུད་བཀའ་ཡ་དང་དེ་གའི་དེ་བཟོས་པ་རེད་གསུངས་ཤོག་རེད། འོ་དེ་ད་ལྟ་ང་ཚོའི་འོག་ནང་ལ་བཤད་ན། སྐྱ་རོས་བཤད་ན་སྐྱ་རོ། སྔོ་རོས་བཤད་ན་སྔོ་རོ་བདེན་པ་བ་རེད་ད། འོ་ང་ཚོའི་རྩེ་ལ་དཔེ་བདེན་པ་འདྲ་བོ་ཅིག་བཤད་ཡ་བ་རེད་ད། ལོ་3,000་མི་དགོས་ལོ་སྟོན་པ་གཤེན་རབ་1800་སྔོན་ནས་ནས་བྱུང་བ་རེད། དེ་སྔ་ཚ་ནས་ཡོད་པ་བཤད་ཡ་བ་རེད་ཡ། གཡུང་དྲུང་སྨོན་ལམ་དེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བཤད་ཀྱི་འདུག་དེ་ནས་དཔལ་ལྡན་རྒྱལ་བ་ཇོ་ནང་པའི་ལུགས་ལ་བཤད་པ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་བཤད་པ་ཡིན་ན། ད་དོན་དམ་བདེན་པ་དེ་འདུས་མ་བྱས་ལ་བཞག་དང་དེ་ནས་ཀུན་རྫོབ་བདེན་པ་དེ་འདུས་བྱས་ལ་བཞག་གི་ཡོད་རེད། དེ་ནས་གཡུང་དྲུང་སྨོན་ལམ་དེ་ནས་དོན་དམ་བདེན་པ་དེ། དེ་མྱ་ངན་ལས་འདས་པའི་མྱ་ངན་ལས་འདས་པ་རྣམས་ཀྱི་སྤྱོད་ཡུལ་རེད་ལབ་ཡི་འདུག་དེ་ནས་དེ་ཀུན་རྫོབ་བདེན་པ་ཀུན་རྫོབ་ཀྱི་དེ་ནས་སྤྱོད་ཡུལ་རེད་པས། མ་རེད་ན། མྱ་ངན་ལས་འདས་པ་རྣམས་ཀྱི་སྤྱོད་ཡུལ་རེད་ལབ་དུས་ཙམ་པ་ད་ཀུན་རྫོབ་བདེན་པ་གི་སྤྱོད་ཡུལ་རེད་པས་བཞག་གི་ཡོད་རེད། ག་འདྲས་བཞག་གི་ཡོད་ན་དེ། ག་རེ་ཟེར། ཀུན་རྫོབ་བདེན་པ་སྤྱོད་ཡུལ་རེད་པས་མ། ཨོ་མྱ་ངན་ལས་འདས་པ་རྣམས་ཀྱི་སྤྱོད་ཡུལ་རེད་ལབ་ཀྱི་འདུག་ཨ། ད་དེ་མི་སློབ་པའི་གང་ཟག་རྣམས་ཀྱི་སྤྱོད་ཡུལ་རེད་ལབ་ཀྱི་ཡོད་རེད་ད། རེད། ག་རེ་ཟེར་ན་གནས་ལུགས་སྟོང་པ་ཉིད་དེ་མྱ་ངན་ལས་འདས་པ་རྣམས་ཀྱི་སྤྱོད་ཡུལ་གཙོ་བོ་བྱེད་ཀྱི་རེད། ད་འཁོར་བ་ལ་གནས་བསྡད་མཁན་དོན་ཆོས་ཀྱི་སུ་རེད། གཟུགས་སྒྲ་དྲི་རོ་རེག་བྱ་ཡུལ་ལྔ་ལ་སོགས་ལ་མགོ་འཁོར་ནས་ད་ག་རང་སྤྱོད་ཡུལ་དེ་བྱེད་ཀྱི་རེད། དོན་དག་སྟོང་པ་ཉིད་དེ་དངོས་གནས་དྲང་གནས་མྱ་ངན་འདས་པ་རྣམས་ཀྱི་སྤྱོད་ཡུལ་དེ་འདྲ་རེད། ཉམས་སུ་ལེན་ས་གཙོ་བོ་དེ་གནས་ལུགས་སྟོང་པ་ཉིད་དེ་ལ་ཡག་གོ་རེད། དེའི་ནང་ནས་སོ་སོ་རང་རང་གི་སེམས་ཉིད་དེ་ལ་སྦྱར་ནས་བཤད་དགོས། ད་ཅི་ངོ་ངས་ཞུས་ཡོད། ཨ་ནི་དེ་ལས་རང་རང་སོ་སོ་གི་ཉམས་ལེན་པ་ཅིག་བརྒྱབ་ན་སོ་སོ་རང་རང་གི་སེམས་ཉིད་དེ་སྟོང་པ་ཉིད་དེ་ལ་བཞག་དགོས་ཀྱི་རེད། སོ་སོ་སེམས་འགྱུར་བ་སྐྱེ་ལྟ་དགོས་ར། སེམས་ཀྱི་ཐོག་ལ་བཞག་སེམས་ཀྱི་ནང་ལ་ང་ཚོ་མི་རྟག་པ་ཞེས་ལབ་ཀྱི་ཡོད་རེད། དཔེར་ན་བློ་ལྡོག་རྣམ་བཞིའི་ནང་ནས་མི་རྟག་པ་ཞེས་ཤོག་རེད། ཨ་ནི་ནམ་ཟླ་དུས་ཀྱི་འགྱུར་བ་དང་ཨ་ནི་ཅིག་དབྱར་དགུན་སྟོན་དཔྱིད་ཀྱི་འགྱུར་བ་འདྲ་བོ་ཅིག་དེ་ཚོ་འདྲ་བོ་བཤད་པ་ན་དངོས་གནས་དཔེ་མི་རྟག་པ་བསམ་དགོས་རེད། ང་ཚོ་ནང་དོན་གྱི་མི་རྟག་པ་དེ་ག་རེ་རེད་ཟེར་ན་དངོས་གནས་ཚིག་མི་རྟག་པ་དེ་རེད། སོ་སོའི་མི་ཚེ་དེ་མི་རྟག་པ་ཡིན་པ་དེ་ཤེས་དགོས་རེད། དེ་མི་རྟག་པ་ཤེས་པ་ན་ད་ཕལ་ཆེར་སང་ཉིན་འགྲོ་ན་ཅི་ཤེས་བསམ་པ་འདྲ་བོ་བྱས་ན་ཨ་ནི་ཁྱེད་རྣམ་པ་ན་མ་ཎི་གསུང་ར་ང་ཚོ་འདྲ་ན་མ་ཏྲི་ཚར་ཁ་ཤས་ཅིག་གསུང་བའི་རེ་བ་འདྲ་བོ་ཅིག་བྱེད་ཀྱི་རེད་བ། འོ་ཡ་ད་དེ་ཡིན་ན་ད་ད་རིང་ཁྱེད་ཕལ་ཆེར་གཡག་ཅིག་གསོད་དགོས་ར་ཁྲིད་ནས་སང་ཉིན་ཤི་འགྲོ་ན་ཅི་ཤེས་གཡག་དེ་བསད་གཏོང་ག་ན་ཅི་ཤེས། འོ་དེ་འདྲ་འོ་ཟེར་གི་ར། དེ་ནས་དོན་དམ་བདེན་པ་ག་རེ་ལ་བཞག་གི་ཡོད་ན། དོན་དམ་ བདེན་པ་དོན་དམ་བདེན་པ་ངས་ལབ་པ་གནས་ལུགས་མཐའ་བྲལ་སྟོང་པ་ཉིད་དེ་ལ་བཤད་ཀྱི་རེད། དེའི་ནང་ནས་གཞི་ངོ་མ་དེ་སེམས་ཀྱི་ཐོག་ལ་བཞག་དགོས་རེད། སེམས་སྟོང་པ་ཉིད་དེ་བཞག་དགོས་རེད། ལགས་ལགས་སོ། ལགས་སོ། ད་འདི་དྲི་བ་དེ་དྲི་བ་ཐ་མ་ཡིན་ནོ། བློ་བཟང་རྒྱལ་མཚན། ཁོང་། བློ་བཟང་རྒྱལ་མཚན། ཡ་ད། ད་ས་ཆི་ཟ་དེ་ཟིན་ག་རེ་ཟེར་ན། ངས་དང་པོ་དྲི་བ་ཅིག་དྲིས་ཡིན་དེ་གསལ་བོ་ཆགས་མ་སོང་། ལགས་སོ། དགེ་བཤེས་ལགས་མ་རེད་ད། ལགས་སོ། ནི་འདི་འདི་ལ། ག་རེ་ཟེར་ན་ང་ཚོ་ཡིན་ན། ད་འདི་ཁམས་བརྒྱད་ཟེར་གསུངས་འདུག་བ། ཁམས་བརྒྱད་པོ་དེ་དང་པོ་གསུམ་དེ་ད་ཁམས་བརྒྱད་པོ་དེ་ང་ཚོ་དེ་རྗེ་བཙུན་བྱམས་པ་མངོན་རྟོགས་རྒྱན་ནས་གསུངས་ཚུལ་དེ་འདྲ་བོ་འདྲ་བོ་རེད། ད་ག་རེ་ཟེར་འདྲ་བོ་ཟེར་དགོས་རེད། ད་ཚིག་རེད་ཟེར་དགོས་ད་ག་རེ་ཡིན་ནམ་ཤེས་ཀྱི་མ་རེད་ཡང་ང་ཚོ། ད་དང་པོ་དེ་ལ་ག་རེ་ཟེར་ན་རྣམ་མཁྱེན། གཉིས་པ་དེ་ལ་ལམ་ཤེས། གསུམ་པ་དེ་ལ་གཞི་ཤེས། དེ་འདི་ནང་ཐ་སྙད་ཐོན་གྱི་འདུག་བ། རྣམ་མཁྱེན་དང་སྦྱར་ཏེ་ཟེར་བ་ནོ། ལམ་ཤེས་དང་སྦྱར་ཏེ་ཟེར། གཞི་ཤེས་དང་སྦྱར་ཏེ་ཟེར་དེ་གསུངས་འདུག་བ། འོ་དེ་ནས་ད་སྣང་ཁམས་ཟེར་བ་དེའི་སྐབས་དེ་ལ་གཞི་ཤེས་དང་སྦྱར་ཏེ་ཟེར་ཡོང་རེད་ན་དེའི་སྐབས་ལ་དེ་སྟོང་ཉིད་རྟོགས་པའི་ཆ་ནས་བཞག་གི་འདུག་བ། སྟོང་ཉིད་ད་ནི་རྟོགས་པའི་ཆ་ནས་བཞག་ད་ང་ཚོ་ཡིན་ན་ཡང་ག་རེ་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་ཆ་ནས། ད་དེ་ཐེག་དམན་རྟོགས་རིགས་ཟེར་ཅིག་བཤད་གི་རེད། ད་ཡང་དེ་ཐ་སྙད་ཡོད་མེད་མི་ཤེས་ར། ག་རེ་ད་ཐེག་ཆེན་གྱི་ཐ་སྙད་འདུག་བ། ཐེག་ཆེན་ད་འདི་ཆེད་དུ་བྱ་བའི་གདུལ་བྱ་འདི་ཆ་ཚང་ཐེག་ཆེན་རིགས་ཅན་རེད་འདུག་བ། ཐེག་ཆེན་རིགས་ཅན་རེད། ད་དེ་ཡིན་ན་དེ་ཡང་ཐེག་དམན་རིགས་ཅན་ཡོད་རེད་ཡོད་མ། ངས་ད་དྲི་བ་དེ་དེ་དང་རེད། ཐེག་དམན་རིགས་ཅན་ཡོད་སོང་ཡིན་ན་ཐེག་དམན་དེ་ལ་ང་ཚོ་ཡིན་ན་ད་ཉན་ཐོས་དང་རང་རྒྱལ་ཟེར་ལབ་གི་རེད། ད་ཉན་ཐོས་དགྲ་བཅོམ་པ་དེ་གང་གི་ད་ལབ་སོང་ང་། ཉན་ཐོས་དགྲ་བཅོམ་པ་དེ་འདུག་ཨ་ཐ་སྙད། འོ་དེ་འདྲ་ན་ད་དེ་རྟོགས་རིགས་དེ་འདྲ་གི་ཡོད་མ་རེད། ང་ཚོ་ངས་དངོས་བསྟན་དང་ཤུགས་བསྟན་འདྲ་གཉིས་བསྟན་གི་རེད་བ། དེ་འདྲ་གི་མ་རེད། དངོས་བསྟན་དེ་ཐེག་ཆེན་ཚོགས་ལམ་ནས་རེད། ད་ངས་འོ་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན། མཐོང་ལམ་ལ་གོ་ར་མཐོང་ལམ་ནས་མཐོང་ལམ་ནས་བཞག་ཤོག་རེད། ཤུགས་བསྟན་དེ་ལ་ནི་ཐེག་དམན་དགྲ་བཅོམ་པའི་མཐོང་ལམ་ལ་ཡོད། ཐེག་དམན་གྱི་རྟོགས་ལམ་ལ་ཡོད་གསུངས་པ་རེད། འོ་དེ་གཉིས་ཀྱི་རྟོགས་ཡ་གི་སྟོང་ཉིད་གཉིས་ཀའི་རྟོགས་ཡ་དེ་སྟོང་ཉིད་ད་ག་རང་གཅིག་པ་རེད་པས་སྐོར་རེད། ཨ་ལས། ཐེག་དམན་གྱི་རྟོགས་ཡ་དེ་དང་ཐེག་ཆེན་གྱི་རྟོགས་ཡ་དེ། ཁ་ཁ་རེད། ཁ་ཁ་རེད། གཞི་ཤེས་གཞི་ཤེས་བྱ་བའི་དེ་ཁ་ཁ་རེད་གི་ནོ། དེ་སྤྱིར་བཏང་གང་ཟག་གི་བདག་མེད་དེ་ང་ཚོས་གཞིའི་གནས་ལུགས་ལ་ཁས་ལེན་ཤོག་རེད། གཞིའི་གནས་ལུགས་སྟོང་པ་ད་མཐའ་མ་ལྷུང་བ་རྟོགས་ཟེར་ཡ་དེ་དེ་རེད། ཡིན་ན་ཡང་གང་ཟག་གི་ཐེག་དམན་དེ་གང་ཟག་བདག་མེད་རང་བཞག་རེད། ཐེག་པ་ཆེན་པོ་ན་རང་བཞིན་མ་གྲུབ་པ་དེ་བཤད་གི་རེད། ལགས། དེ་གཉིས་རྟོགས་ཚུལ་ཁ་ཁ་རེད། ཡང་སྟོང་ཡ་སྟོང་ཟད་ཀྱི་ཐོག་ནས་རྟོགས་ཚུལ་ཁྱད་པར་ཤོར་འགྲོ་གི་རེད། ལགས། ཡ་ད་ང་དྲི་བ་ཐ་མ་དེ་དགེ་བཤེས་ལགས་ང་དྲི་བ་གཅིག་ཨོ་ཡ། ཐ་མ་དེ་གཅིག་ཆགས་ནས་ད་ག་རེ་ཟེར་ན། ད་འདི་ང་ཚོ་སྟོན་པ་གཤེན་རབ་ཀྱི་ད་བཀའ་འདི་ལ་ཕལ་ཆེར་ངས་སྒང་གཅིག་བསྟན་ནས་པོ་ཏི་170་ཞིག་འདུག་བ། དེ་ཐམས་ཅད། བཀའ་དང་བཀའ་བརྟེན་གཉིས་ལ་ད་བཀའ་བརྟེན་འདི་ལ་300་འདུག་བ་པོ་ཏི། ཡོད། བཀའ་དེ་ལ་པོ་ཏི་170་ཅིག་འདུག་དེ་ཡིན་དུས་ན་བཀའ་འདི་ལ་ཡང་ག་རེ་ཟེར་ན། དང་པོ་སངས་རྒྱས་སྟོན་པ་ཁོ་རང་ཞལ་བཞུགས་དུས་ཞལ་ནས་གསུངས་པའི་བཀའ་དང་ད་བྱིན་གྱིས་བརླབས་པའི་བཀའ་དེ་འདྲ་མང་པོ་ཅིག་འདུག་བ། དེ་ཞལ་ནས་གསུངས་པའི་དེ་ཚོ་ཡིན་ན་གསུངས་རིགས་ན་དེ་འཁོར་དེ་ཚོ་ལ་མར་གསུངས་ནས། སངས་རྒྱས་ཁོ་རང་སྟོན་པ་བཞུགས་པའི་སྐབས་སུ་བཀའ་བསྡུ་བ་མཛད་ཡོད་རེད། མྱ་ངན་ལས་འདས་པའི་རྗེས་སུ་བཀའ་བསྡུ་བ་མཛད་རེད། དེ་བཀའ་བསྡུ་བ་མཛད་ཡོད་ན་དེའི་སྐབས་ཀྱི་བཀའ་བསྡུ་བ་མཛད་མཁན་དེ་ཚོ་སངས་རྒྱས་ཀྱི་ཞལ་གསུམ་པའི་དེ་གང་ཟག་དེ་འདྲ་རེད་པས། ད་ཡང་ག་རེ་ཡིན་ན་མང་ཆེ་ཡང་གཏེར་མ་ཡོང་གི་འདུག་བ། རེད། གཏེར་མ་དེ་ནི་དེ་ག་འདྲ་ཞིག་རེད། ད་ང་ཚོ་ཡིན་ན་ག་རེ་ཟ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་བཀའ་བསྡུ་བ་མཛད་རེད་བ། འོ་དེ་དེ་འདྲའི་ག་འདྲ་ཡིན་ན་དེ་ཡོང་སྟངས་འདྲ། སྤྱིར་བཏང་སྟོན་པ་སངས་རྒྱས་དངོས་གནས་ཞལ་བཞུགས་བསྡད་པའི་ཁ་ཐོག་ལ། མེ་ཆུ་ཟླ་བའི་མཚམས་ལ་ཨ་ནི་རྒྱ་ཡི་རྒྱལ་པོ་ཀོང་ཙེ་འཕྲུལ་སྒྱུར་གྱི་གསེར་ཁང་ཀ་ན་ཀ་ཟེར་བཞེངས་ནས་དེའི་ནང་ལ་པོ་ཏི་གསུང་རབ་ཐོག་མ་བརྒྱད་བརྒྱ་མཛད་གསུངས་རེད། ཡིན་ན་ཡང་ ཁ་ཤས་ཀྱིས་སྡོམ་པ་རྒྱུད་མཛོད་ཡི་གེ་ཟིག་ལ་ཁོ་ནོ་བཀའ་ཡི་བསྡུ་བ་བྱས་ལབ་དུས་སྟོན་པ་གཤེན་རབ་ཞིང་ལ་ཕེབས་ཚར་དུས་དེ་དུས་དངོས་གནས་དྲང་གནས་ཚང་མ་ཡིག་ཐོག་ལ་ཡོད་པའི་སྐད་ཆ་འོ་རེད་ང་ཚོ་འདྲ་ན། ཨ་ནི་སྟོན་པ་ཞིང་ལ་ཕེབས་ཚར་བའི་རྗེས་ལ་བཀའ་དེ་སྡོམ་པ་རྒྱུད་མཛོད་མདོ་འབུམ་རྒྱུད་མཛོད་བཞིར་སྡེ་ཚན་བཞིར་ཕྱེ་ནས་ཨ་ནི་འདི་འདི་འདྲ་རེད་ཟེར་ཕར་ཚུར་ལ་དབྱེ་བ་འདྲ་བོ་ཅིག་ཕྱེ་བ་རེད་གསུངས་པ་རེད། མ་གཏོགས་ཁེ་ཡང་ཁྱེད་རྣམ་པ་འདྲ་ན་དཔེར་ན་དེ་ར་ཉན་ཐོས་སྡེ་པ་18་འདྲ་བོ་དེ་ན་ཚུར་བཀའ་དེ་བྱས་ཡོང་དུས་ཀྱི་ཉན་ཐོས་སྡེ་པ་18་བྱས་སོང་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། སངས་རྒྱས་མྱ་ངན་ལས་འདས་རྗེས་ལ་ད་བཀའ་བསྡུ་བ་མཛད་རེད་བ། དེ་སྔོན་ན་ཡིག་ཐོག་ན་ཡོད་གོ་སོང་། ངས་འདི་འདྲ་གོ་སོང་། ངས་འདི་འདྲ་གོ་སོང་རེད་ནས་ནང་ཁུལ་ལ་མ་འཆམ་པའི་སྐད་ཆ་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་བཤད། ང་ཚོ་ན་སྟོན་པ་སངས་རྒྱས་དངོས་གནས་ཞལ་བཞུགས་བསྡད་པའི་སྐབས་སུ་སྟོན་པ་རང་གིས་མར་གསུངས་ནས་ཨ་ནི་ཤོག་ཐོག་ལ་ཡོད་བསྡད་པ་ཅིག་དེ་འདྲ་གསུངས་གོ་རེད།